བདེན་པ་ལ་བཞི་གྲངས་ངེས་ཟེར་དེ་ད་རྗེ་བཙུན་གྱིས་འདི་ནང་ལ་ཡ་དབྱེ་གཞི་དེ་ལ་འཕགས་པའི་བདེན་པ་བཞག་འཕགས་པའི་བདེན་པ་དེ། འཕགས་པའི་བདེན་པ་དེ་དབྱེ་གཞི་བཞག་ད་དེ་ལ་བདེན་པ་བཞི་གྲངས་ངེས་ཀྱི་རེད་གསུང་གི་ཡོད་ད་ལས། ད་ལྟ་ད་གིན་ད་ལས་དེ་ད་མི་གང་ག་ལ་དཀའ་ངལ་ག་རེ་འཕྲད་པ་ལ་ཡིན་ན་བདེན་པ་བཞི་གྲངས་ངེས་ཟེར་གི་གྲངས་ངེས་ཟེར་གི་དབྱེ་གཞི་བཞག་མ་ཐུབ་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། ད་རྗེ་བཙུན་གྱིས་འདི་ནང་ལ་ད་འཕགས་པའི་བདེན་པ་བཞི་ག་འཕགས་པའི་བདེན་པ་བཞག་རེད། ད་དཔེར་ན་ང་ཚོ་རྩ་བ་ཁོ་རང་བྱས་ན་ཡང་བདེན་པ་བཞི་ནི་སྟོན་ཟིན་པ་ཟེར་གྱི་འདུག་བ། བདེན་པ་དེ་ལ་བཞི་སྟོན་གྱི་རེད་ཟེར་ནས་གསལ་པོ་ཞུ་འདུག་བ། ཨེ་ནས་ད་ལྟ་མདོ་ནང་ལ་ཡང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ག་ལ་ཡང་ཆ་ཚང་ལ་འཕགས་པའི་བདེན་པ་ཟེར་མིང་བཏགས་ཀྱི་འདུག་བ། ཟེར་ཁོ་དབྱེ་གཞི་བསྟན་པ་དང་དབྱེ་གཞི་དང་དབྱེ་བ་བསྟན་པ་ད་གསལ་པོ་དེ་རེད། ད་འདི་ད་ལྟ་འདི་རེད་འདི་འགྲིག་གི་རེད་སོང་། ད་ད་ལྟ་རྒན་གྱིས་ད་ཆོས་ཅན་ག་ཟེར་ན། ཤེས་བྱ་ཆོས་ཅན་ལབ་པ་ཡིན་ན་འཁོར་བ་འཇུག་ལྡོག་གི་རིམ་པ་ལ་གཉིས་སུ་གྲངས་མ་ངེས། ཨ་ནི་ལྡོག་པའི་རིམ་པ་ལ་གཉིས་སུ་གྲངས་མ་ངེས་ཟེར་ཟིན་ས་གནང་སོང་ཨ། ཨ་རེད། ད་བླ་མ་སྐལ་བཟང་གིས་གསུངས་འདུག་ག་ལ། ཨ་ནི་མཐུན་དཔེ་ག་བཞག་གི་རེད་ལབ་པ་ཡིན་ན། ལས་ཉོན་དབང་གིས་བྱུང་བའི་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར་གསུངས་སོང་ཨ། བྱས་ཙང་ད་དེ་ལ་ཡང་གར་ཐུག་མ་རེད་ལབ་པ་ཡིན་ན་འཁོར་བའི་གི་ཐ་སྙད་དེ་ཐུག་གི་མ་རེད་ལབ་སོང་ཨ། དེ་ཡིན་ཙང་ད་གིན་རྟགས་བཀོད་པའི་སྒང་ལ། ལས་ཉོན་དབང་གིས་བྱུང་བའི་རིམ་པ་དེ་ལ། འཁོར་བ་འཇུག་ལྡོག་གི་རིམ་པ་དེ་ལ་ཡང་འཁོར་བ་འཇུག་པའི་རིམ་པ་དེ་ལ་གཉིས་དེ་ལ། ལྡོག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས་པ་དེ་མ་གཏོགས་ཨ། ད་ཅི་ད་དཔེ་དེའི་སྟེང་དུ་ཨ་ངས་དང་པོ། འཁོར་བའི་ཐ་སྙད་མ་གཏོགས་ལབ་པ་ཡིན་ན་ཆོས་ཅན་ད་གིན་རྟགས་བཀོད་དེ་རེད་བ། ད་ཆོས་ཅན་འཁོར་བ་འཇུག་ལྡོག་གི་རིམ་པ་ཆོས་ཅན་ཟེར་བ། བཞིར་གྲངས་ངེས་ཏེ། འཇུག་པའི་རིམ་པ་དེ་འཁོར་བ་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས། འཁོར་བ་ལྡོག་པའི་རིམ་པ་དེ་གཉིས་གྲངས་ངེས་པའི་རྟགས་བཀོད་སོང་། དེ་ཚེ་སྲིད་ལ་འཁོར་བ་མེད་ཟེར་རུང་ཞིག་མེད་དེ་གི་བཀོད་སོང་ཡ། དེ་གི་དང་པོ་དེ་བཀོད་སོང་ནི། འཇུག་པའི་རིམ་པ་ལ་གཉིས་སུ་གྲངས། ལྡོག་པའི་རིམ་པ་ལ། ཡ་འཇུག་པའི་རིམ་པ་ལ་འཇུག་པའི་རིམ་པ་གཉིས་སུ་གྲངས་ངེས་ཡ། ད་ག་ལོ་དེ་ལ་ན། འཇུག་པའི་རིམ་པ་ལ། ཨོ་ཡ་ཡ་མེད་ད། འཇུག་པ་ཟེར་གང་གང་འཇུག་འཇུག་རོ་ནི། ཡ་འཁོར་བ་འཇུག་པའི་རིམ་པ་གཉིས་སུ་གྲངས་ངེས་མ་གཏོགས། ཡ་འཇུག་པའི་རིམ་པ་ལ་གཉིས་སུ་གྲངས་ངེས་ཡ་ད་ཨ་ན། དེ་འདྲ་ལབ་ན་སྐྱེ་བའི་ཡ་ནི་འཇུ་ས་བྱང་ས་ཅན་མེད་ངེས་ཅག་ལ་ཡ། རེད། འཇུག་པའི་རིམ་པ་ཟེར་ཡ་དེ་འཁོར་བ་འཇུག་པའི་རིམ་པ་མ་བྱ་བ་བྱས། འཇུག་པའི་རིམ་པ་ཙམ་བཞག་པ་ཡིན་ན་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས་ཡ་ད་ནི། ནི་རེད་མ་སོང་ཡ། རེད་མ་སོང་། བྱས་ཙང་མ་རེད་ཡིན་ན་ད་ཁོ་ད་གིན་རྟགས་བཀོད་དུས་གར་འདི་བཀོད་ཚར་སོང་ཡ། མི་གང་གིས་གསན་དེ་ཡོད་རེད་ཡ། འཁོར་བ་འཇུག་པའི་རིམ་པ་དེ་ལ་གཉིས་སུ་གྲངས་ངེས། འཁོར་བ་ལྡོག་པའི་རིམ་པ་ལ་གཉིས་སུ་གྲངས་ངེས་པའི་རྟགས་བཀོད་སོང་ཨ། ད་བཀོད་ཡོང་དུས་ག་ལ་ད་ཚིག་གཞི་ག་ས། མི་ཚོས་ཀྱི་དེ་ལ་ལ་སྐུ་ཞབས་སྐལ་ལྡན་གྱི་མཐུན་དཔེ་ཁ་ཤས་ངས་འདི་དྲན་སོང་སྟེ་རྗེས་ལ་སྐུ་ཞབས་ཀྱིས་གསུངས་སོང་། གསུངས་སོང་ཨ། ད་ལ་ས་ག་ཟེར་ན། ལས་ཉོན་དབང་གིས་བྱུང་བའི་རིམ་པ་ཆོས་ཅན་གསུངས་སོང་། ཨ་ནི་འཁོར་བའི་ཐ་སྙད་འདུག་མ་དེ་ངས་དྲན་པར་ད། ད་ཁོ་རྟགས་ག་རེ་བཀོད་འདུག་བྱས་ཙང་ལས་ཉོན་དབང་གིས་བྱུང་བའི་རིམ་པ་ཆོས་ཅན། ཁྱོད་འཁོར་བ་འཇུག་པའི་རིམ་པ་གཉིས་གྲངས་ངེས་པ་དེ་མ་གཏོགས་ཨ་ད། འོ་འདི་བཞག་འགྲོ། ད་རྩ་བའི་དམ་བཅའ་ཤོར་ན་འདི་བཞག་འགྲོ་འདུག་དྲན། ད་འདི་འདི་ད་གོ་བརྡ་སྤྲོད་འགྲིག་འདུག་ད་ས་སྐད་རྒྱག་པ་ཞིག་ཚེ་གཅིག་གིས་ཚེ་གསུམ་བསྐྱེད་པ་ལ། མཚན་ཉིད་ལ་ལྟོས། ཚེ་གཅིག་གིས་ཚེ་གསུམ་བསྐྱེད་པ། མཚན་ཉིད་ལ་མ་ལྟོས་ཟིན་ཚུལ་གནང་སོང་ཨ། ཨ་རེད། དེ་ཡིན་ན། བྱས་པ་ཡིན་ན། རང་ཉིད་གཅིག་པ་ཕྱིས་འབྱུང་གི་རྒྱུ་རྐྱེན་གཞན་ལ་མི་ལྟོས་པས་མ་ཁྱབ་ད། བྱས་པ་ཡིན་ན་རང་གི་ལ། འོ་ཡ། བྱས་པ་ཡིན་ན། རང་ཉིད་འཇིག་པ་ཕྱིས་འབྱུང་གི་རྒྱུ་རྐྱེན་གཞན་ལ་མི་ལྟོས་པས་མ་ཁྱབ་ད། ད་ཁྱེད་ཀྱི་གཟིགས་སྟངས་སྟངས་དེ་ལ། ཨོ་མ་ཁྱབ་ད། བུམ་པ་འཇོམས་བྱེད་ཀྱི་ཐལ་བ་འདི། ཡ་བུམ་པ་འཇིག་པ་དེ་བུམ་པ་འཇོམས་བྱེད་ཀྱི་ཐལ་བ་དེ་ལ་ལྟོས་པའི་ཕྱིར་བ་ལྟོས་ད། དེ་ཟིན་ཚ་དེ་ཞིག་སོང་། བུམ་པ་འཇིག་པ་དེ་བུམ་པ་འཇོམས་བྱེད་ཀྱི་ཐལ་བ་དེ་ལ་མ་ལྟོས། བུམ་པ་འཇིག་པ་ལ་བུམ་པ་འཇོམས་བྱེད་ཀྱི་ཐལ་བ་ལྟོས་པ་དེ་དུས་ཀྱི་རྣམ་གཞག་ཞིག་བཞེད་པའི་ཕྱིར། བུམ་པ་འཇིག་པ་དེ། ཨོ་བུམ་པ་འཇིག་པ། བུམ་པ་འཇོམས་བྱེད་ཀྱི་ཐལ་བ་ལ་མ་ལྟོས། མ་ལྟོས། བུམ་པ་འཇིག་པ་ལ། བུམ་པ་འཇོམས་བྱེད་ཀྱི་ཐལ་བ་ལ་ལྟོས་པ་ཞིག་བཞེད་པའི་ཕྱིར། ཨོ་ཡིན་ས་ཆ། བུམ་པ་ཆོས་ཅན། རང་ཉིད་འཇིག་པ་ཆོས་ཀྱི་རྒྱུ་རྐྱེན་གཞན་ལ་ལྟོས་པར་ཐལ། རང་ཉིད་འཇིག་པ་ཕྱིས་འབྱུང་རྒྱུ་ལ་ལྟོས་པ་ཅིའི་ཕྱིར། རང་ཉིད་འཇིག་པ་ལ་ཟེར། ཕྱིས་འབྱུང་གི་རྒྱུ་རྐྱེན་གཞན་ལ་ལྟོས་པར་ཐལ། རང་ཉིད་འཇིག་པ་ལ། ཨོ་ཡ། ཅིའི་ཕྱིར། ཅིའི་ཕྱིར། ཐལ་བ་ལ་ལྟོས་པའི་ཕྱིར། རང་ཉིད་འཇིག་པ་ཐལ་བ་ལ་ལྟོས། འཇིག་པ་ཐལ་བ་ལ་ལྟོས་པ་དང་། ཆོས་ཅན་དེའི་ཕྱིར། བུམ་པ་འཇོམས་བྱེད་ཀྱི་ཐལ་བ་ཆོས་ཅན་ལ། ག་རེ་བྱེད། ཡ་ག་རེ་བུམ་པ་ཐལ་བ་རེད། བུམ་པ་ཐལ་བ་བུམ་པ་ཐལ་བ། ཡག་པོ་ཡིན་ན་ཡག་པོ་ཅིག་ག་ས། ད་ཁྱེད་རང་གིས་ཟེར་ན་ད་ངས་ཚིག་དེ་དང་འགྲོ། ད་ལྟ་དེ་ཨ་ནི་ག་རེ་ཟེར་ན་ས་བོན་གྱི་མྱུ་གུ་སྐྱེས་པ་ཆུ་ལུད་ལ་བརྟེན་གྱི་མ་རེད་རེད་བ། ཆུ་ལུད་ལ་བརྟེན་ན་ཁོ་དོན་གཞན་གྱིས་བརྟེན་པ་ཆགས་འགྲོ་གི་རེད། དོན་གཞན་གྱིས་བརྟེན་པ་ཡིན་ན་རྒྱུ་འབྲས་ཆགས་འགྲོ་གི་ཟེར་གྱི་རེད་པས། དོན་གཞན་གྱིས་བརྟེན་ན་འོ་དེ་རེད། དོན་གཞན་གྱིས་བརྟེན་པ་ཡིན་ན། ཡ་ཐེག་ཆེན་གྱི་ཚོགས་ལམ་ཆོས་ཅན། ཀུན་རྫོབ་སེམས་བསྐྱེད་ལ་མ་བརྟེན་པར་ཐལ། ཐེག་ཆེན་གྱི་ཚོགས་ལམ་ཆོས་ཅན། འོ། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་མ་བརྟེན་པར་ཐལ། ཐེག་ཆེན་གྱི་ཚོགས་ལམ་ཆོས་ཅན། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་མ་བརྟེན་པར་ཐལ། ཐེག་ཆེན་གྱི་ཚོགས་ལམ་ཆོས་ཅན། མ་བརྟེན་ན་ཐེག་ཆེན་གྱི་སྒྲུབ་པ་ཡིན་ན་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་བརྟེན་པས་མ་ཁྱབ་པར་ཐལ། ཐེག་ཆེན་གྱི་སྒྲུབ་པ་ཡིན་ན། ཨོ། མ་ཆད་ཐེག་ཆེན་ཀུན་ ཐེག་ཆེན་དམིགས་རྣམ་མཚན་ཉིད་བཞག་ཁྱེད་རང་ཚོ་ཡིག་ཚང་ལ་ཡོད་ན་ཐེག་ཆེན་དམིགས་རྣམ་མཚན་ཉིད་བཞག། ཐེག་ཆེན་གྱི་སྒྲུབ་པ་ལ་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལ་ལྟོས་པ་ཁྱབ། ཏག་མ་འགྲོ་གི་ལ། ཐེག་ཆེན་སྒྲུབ་པའི་མཚན་ཉིད་ཞོག་ད་དང་པོ་ཐག་ཆོད་ན་ཡོད་པ་བཞག་ད་དེ་དུས་ཏག་ཏག་འགྲིག་མི་འདུག། ཐེག་ཆེན་སེམས་བསྐྱེད་ལ་བརྟེན་ནས་ཆེན་པོ་གསུམ་སྒྲུབ་པར་བྱེད་པའི་སེམས་མེད་ཡེ་ཤེས། ཐེག་ཆེན་སྒྲུབ་པའི་མཚན་ཉིད། བརྟེན་ནས་ཡིན་ཟེར། རང་ལུགས་ལ་ཟེར། དེ་གླེང་རེ་གླེང་མ་རེད། ཡ། རང་ལུགས་ལ། ཐེག་ཆེན་སེམས་བསྐྱེད་ལ་བརྟེན་ནས་ཆེན་པོ་གསུམ་སྒྲུབ་པར་བྱེད་པའི་སེམས་མེད་ཡེ་ཤེས། ཐེག་ཆེན་སྒྲུབ་པའི་མཚན་ཉིད། དེ་ལ་ལྟོས་ཚུལ་གྱི་སྒོ་ནས་དབྱེ་ན། བརྟེན་ནས་ལབ་དང་རྒྱ་ལ་དེ་ལྟོས་ལབ་མི་འདུག་ཨ། བརྟེན་ནས་ལབ་དང་ལྟོས་ལབ་མི་འདུག་འོ་བརྟེན་ཟེར་བ་ཡིན་པ་ད་ད་འགྲིག་གི་རེད། ཐེག་ཆེན་སེམས་བསྐྱེད་ཐེག་ཆེན་ཚོགས་ལམ་ཆོས་ཅན། ཐེག་ཆེན་སེམས་བསྐྱེད་ལ་བརྟེན་པ། འོ་དེ་རེད། ད་དོན་གཞན་གྱི་ མ་རེད། བརྟེན་ལ་བརྟེན་མ་ད་ད་འགྲིག་གི་རེད། བརྟེན་ཏེ། ཤོག་ག་རེ་ག་ལ། ཐེག་ཆེན་ཚོགས་ལམ་ཆོས་ཅན། ཐེག་ཆེན་སེམས་བསྐྱེད་ལ་བརྟེན་ཏེ། ད་ལོ་དེ་ཡང་ཐེག་ཆེན་སྒྲུབ་པ་ཡིན་པའི་ཕྱིར། ཐེག་ཆེན་སྒྲུབ་པ་ཡིན་པའི་ཕྱིར། དེ་ལ་བརྟེན་ན་དང་དེ་ལ་ལྟོས་པ་གཉིས་དེ་ཁ་ཁ་ཡིན་པ་དང་། ཁ་ཁ་ཡིན་པའི་ཕྱིར། འོ་ཚིག་ད་ལྟ་དེ་ཆོས་ཅན། ས་བོན་གྱི་མྱུ་གུ་སྐྱེས་པ་ཆོས་ཅན། ཆུ་ལུད་ལ་བརྟེན་པ་དང་། ཆུ་ལུད་ལ་བརྟེན་པ་དང་། འོ། དེ་ལྟར་དེ་བརྟེན་ ས་བོན་གྱི་མྱུ་གུ་སྐྱེས་པ་ཆོས་ཅན། ཆུ་ལུད་ལ་བརྟེན་པ་དང་། ཅིའི་ཕྱིར། ཆུ་ལུད་ལ་མ་བརྟེན་པ་དང་། དེ་ལ། འོ་ད་ཆུ་ལུད་ལ་བརྟེན་ན་དོན་གཞན་གྱི་གདུལ་བྱ་ཆོས་ཅན། ས་ཙམ་ལ་བརྟེན་ནས་སྐྱེ་བའི་ཁྱབ་དང་། རིན་པོ་ཆེ། ལུང་དྲང་དགོས་མི་འདུག་ཅེས། དེ་ལྟར་ཆུ་ལུད་ཆུ་ཤེལ་ཚོགས་པ་ཙམ་གྱི་ཞིང་ཡིན་ན། ཆུ་ལུད་ཆོས་ཅན། མྱུ་གུ་གི་གླེང་གཞི་བྱེད་ཀྱི་མ་ཡིན་པར་ཐལ། འདོད་ལ་ཚར་བ། མྱུ་གུ་གི་གླེང་གཞི་བྱེད་ཀྱི་མེད་ཨ་ཐལ། ཅིའི་ཕྱིར་དང་། ཅིའི་ཕྱིར། ཅིའི་ཕྱིར། ཨོ་མྱུ་གུ་གླེང་གཞི་ཞོག་ལ་ན། ད་ཚོགས་པ་ཚང་བའི་ཚོགས་པ་ཚང་ཞིང་ནང་ལ་ཡོད་ཀྱི་ཆུ་ལུད་དེ། ག་རེ་ག་རེ་ག་རེ། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་ཚང་མ་ཚང་བསྡད་མཁན་གྱི་ཆུ་ལུད་ཅིག་ཡོད་ར། ཨོ་ད་ཅི་ནས་དང་ཆུ་ལུད་ཚོགས་པ་ཚང་བའི་གི་ཆུ་དེ། ཨོ་དེ་ཡིན་ན་ས་བོན་ཆོས་ཅན། མྱུ་གུ་གི་ཉེར་ལེན་མ་ཡིན་པར་ཐལ། ཚོགས་པ་ཚང་བའི་ནས་དེ་ས་བོན་མྱུ་གུ་ ཚོགས་པ་མ་ཚང་ན་མ་སྐྱེ་བའི་ཕྱིར། ཚོགས་པ་མ་ཚང་ན་མ་སྐྱེ་བའི་ཕྱིར། གཅིག་པ་ཅན། ཨོ་དེ་ན། ས་བོན་ཆོས་ཅན། མྱུ་གུ་གི་མ་ཡིན་པར་ཐལ། ས་བོན་ཆོས། ས་བོན་ཆོས་ཅན། མྱུ་གུ་གི་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཞིང་ཁ་ལ་ཡོད་པའི་གི་ས་བོན་དེ་ཉིད་ཡིན་ཀྱང་མ་ཡིན་པའི་ཕྱིར། ས་བོན་ལ་བརྟེན། མ་ཡིན་པར་ཐལ། ཚང་བའི་ཞིང་ཁ་ན་ཡོད་པའི་ས་བོན་དེ་ཡིན་ཀྱང་ས་བོན་མ་ཡིན་པར་ཐལ། མ་དེ་ས་བོན་ལོ་ཏོག་ཁོ་རང་ཞིང་ནང་ལ་ཡོད་པའི། ས་བོན་ལོ་ཏོག་ཁོ་རང་ཞིང་ནང་ལ་ཡོད་པ་ཡིན་པར་ཐལ། ས་བོན་དང་ས་བོན་གཅིག་པ་རེད། ཚེ་གཅིག་གི་ཆུ་ལུད་ཀྱི་གཞི་རྒྱ་ཇེ་མང་དུ་ཆེ་བ་ཡིན་ན། ས་བོན་ནང་ལ་ཡོད་པའི་གི་མྱུ་གུ་ཞིག་ས་བོན་ཞིང་ཁ་ནང་ལ་ཡོད་པའི་གི་ས་བོན་དེ་མྱུ་གུ་ཡིན་གཅིག་ཡིན་ཀྱང་། མྱུ་གུའི་ས་བོན་ལ་མྱུ་གུའི་ས་བོན་ལ་ད་གར་ཚོགས་པ་ཚང་ཡང་། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་ཚང་མ་ཚང་བསྡད་མཁན་གྱི་དེ་བཞག་པ་རེད། ཚེ་གཅིག་ཆོས་ཅན། ཚེ་གཅིག་ཆོས་མ་ཡིན་པར་ཐལ། ཡིན་ཡང་ཚོགས་པ་ཚང་ཆུ་ལུད་ལ་བརྟེན་ནས་སྐྱེ་བ་མི་འདྲ་ལ། ཆུ་ལུད་ཁོ་ན་ལ་སྐྱེ་བ་ལྟར་མ་གྲུབ་པོ་ཟེར་གྱི་སུ་རེད། ཐུན་མོང་མ་ཡིན་པའི་རྒྱུ་ས་བོན་ཡིན་ཡང་ཆུ་ལུད་ལ་བརྟེན་ནས་སྐྱེ་བ་མི་འགལ་ལ། ཆུ་ལུད་ཁོ་ན་ལས་སྐྱེ་བ་རྟགས་ཀྱི་དོན་ཡིན་ན་མ་གྲུབ་བོ། དེ་ག་ནས་ཚ་ཚ་ཚ་གི་མགོ་ནས། འོ་དེ་བྱས་ཙང་། དེ་ཡག་པོ་ས་བོན་གྱི་མྱུ་གུ་སྐྱེས་པ་ཆུ་ལུད་ལ་མི་ལྟོས་པར་ཐལ། ས་བོན་ལ་བརྟེན་ནས་སྐྱེས་པའི་ཕྱིར་ཟེར་ན་ཁྱབ་པ་མེད་རེད་བ། ད་ལྟ་མ་ད། ཁོ་ན་ལ་བརྟེན་ནས་སྐྱེས་པའི་ཕྱིར་ཟེར་ན་ཁྱབ་པ་མེད་ཟེར་ན་ཁྱབ་རེད་བ། བྱས་ཙང་ཚོགས་པ་ཚང་བའི་ཞིང་ནང་ལོགས་ཀྱི་ཨ་ནི་ཆུ་ལུད་ཁོ་ན་ལས་སྐྱེ་བའི་དོན་ཡིན་ཞེས་བཏང་བ་རེད།